ད་དོན་དག་ཆི་ཟིག་བཤད་ན་ར་ད་ཁིར་གི་དེ་ལྟར་བ་གག་སྒྲུབ་ནི་ད་དེ་མོ་ཡ་མཚན་ཟིག་རེད། ད་ཁིར་གི་དགའ་མོ་རུ་བཤད་དེ་ད་ཐང་དེ་མོ་ཟིག་རེད། ད་ཁོ་ཐུག་ཆ་ཟིག་དེར་གི་ད་དོ་ཁོ་ཏག་ཏག་ནས་ཀྱི་ཁ་འགར་མི་ཉན་ཟེར་གི། ཀྱི་ཐུག་ལ་ཆ་ཆ་བོ་འདི་དག་འདི་ཡིན་ན་མ་ན་ཁྱེར་ནས་འཇུག་དགོས་ཟེར་གི། དེ་གི་ད་དང་ད་ཁི་ཐུག་ལ་ཆ་ཆ་བོ་དེ་ཁྱེར་རེ། དེ་གི་ད་འོ་ལོང་ཨ་ཟེར། དེ་གི་ད་དང་ད་རྒན་མོ་བཤད་ཟེར། རྒན་མོ་བཤད་ལས་ད་དང་ད་འོང་བཟོ་ད་འདིའི་དོན་དག་ཆི་ཟིག་ཡིན་ནི་མི་ཤེས་གི། ད་འདི་ད་གི་བ་གི་ཅིག་དོན་དག་ན་འགྲོ། ད་ཁིར་གི་ཇེ་མང་ཇེ་མང་ཇེ་མང་ད་ཡུལ་ནས་འདུག་རྒྱུ་འདི་ར། ཅིག་ཅིག་ཟིག་སྔ་ན་བལྟས་ན། ཅིག་ཅིག་ཇེ་ཉུང་ང་འཇུག་གོ་གི། ཁིར་གི་བ་གི་འདིར་ཅིག་ན་འགྲོ་ད་ཅིག་བ་གི་ཇེ་མང་འཇུག་གོ་ནི་དེ་མོ་ཟིག་བ་གི་ཡུལ་ནས་ད་ར་དེ་གི་ད་དང་ནི་བ་གི་ཅིག་འདུག་མ་ཐུབ་གི། ད་ཟིག་རེད་ད་དང་ད་ག་ཡི་སོང་། ཀ་འོ་ད་རེས་ཐ་ཚོ་ད་ཡང་ཉིན་ཚིག་ཟིག་ག་ད་ཁིར་གི་ཡང་ནབ་ཅི་དེ་ད་ཁིར་གི་དེ་གི་ད་དང་བཤད་གི། ད་སོང་ད་ཁོ་ཡང་དོན་དག་ཟིག་སྒྲུབ་རྒྱུ་ཡོད་གི། དོན་དག་འདི་གི་སྒྲུབ་བཏང་ན་འདིའི་གཞུག་ན་ད་དོན་དག་ཟིག་ཡོད་ཟེར། དེ་གི་ད་དང་དོན་དག་སུ་མ་རེད་ད་ཁོ་སྒྲུབ་རྒྱུ་མེད། ད་བ་གི་ད་སྒྲུབ་བཏང་རེས་ཐ་ཚོ་ད་ཁྱོད་བ་གི་ད་འཇིག་རྟེན་འདི་ནས་བཀའ་དྲིན་ཆེ། ད་ཨ་གཉིས་ཀ་ད་བ་གི་སོང་འཇིག་རྟེན་འདི་ནས་ད་ཤི་གི་ད་སྐྱིད་ལ། སྐྱིད་ནས་མ་ཚད་ག་ནས་ད་ཨ་གཉིས་ཀ་ཡ་མཚན་ཟིག་ད་བ་གི་ཞིག་ཐོག་རྒྱ་ཡིན། ཚང་མ་གི་ད་ཨ་གཉིས་ཀ་ཁས་ལེན་ནི། ད་དེ་མོ་ད་ཡ་མཚན་པ་ཟིག་གི་རོགས་ཡིན། དེ་མ་ནས་ད་ཁོ་ལ་སོགས་པ་ཐམས་ཅད་གོ་ད་བ་གི་རི་དེ་འདི་ནང་ནས་ཧ་ར་སི་ར་ཆི་གི་སོང་ན་ར་ད་མ་སྐྱོན་ནི་དེ་མོ་ཟིག་ཡིན་ན། དེ་གི་ད་དང་ད་བཤད་གི་ཟེར། ད་ནི་ད་ཁ་མི་ལ་འགྲོང་འདྲ་ད་རང་ལ་འདྲེ་ལ་དེ་གི་ད་དང་ནི་ད་ད་གི་མཚམས་པ་ན་འགྲོ་དེ་ར་ཁྱོད་དེ་གི་ད་དང་བཤད་ལ་འོ་ན་ཅི་དོན་དག་ཟིག་གི་སྒྲུབ་གི་འཇུག་ག་དེ་གི་ད་ད་ཁིར་མ་ཁིར་མ་གི་ཁྱོད་དེ་གི་ད་དང་བཤད་ལ་ཟེར། དེ་གི་ད་དང་བཤད་ལ་འོ་གི་རེད། ད་ནི་ད་ཁིར་གི་ར་ཡ་ཟེར་རེད། ད་དོན་དག་ཆི་དག་གོ་ཡིན་ནི་ན། ད་ཁེ་བ་ནི་ཟིག་ན་ཀི་སྒྲུབ་ནི་དྲ་ད་བ་ཁི་དཀའ་མོ་ཟིག་ན་ཁོ་ར་དཀའ་ནི་རེད། ཁོ་མྱི་ཡིན་ནི་རེད། ཁྱོད་མྱི་མ་རེད་མོ། ད་ཟེར་རེད། ད་ཚོ་ད་ཁིར་གི་ནབ་ཅིག་གི་ད་བ་གི་ཅི་ཐུབ་ར་ཐུབ་བ། བ་ར་བ་ད་དོན་དག་ད་དག་ད་གི་སྒྲུབ་ཐུབ་ནོ་ད་ཁོ་ཐག་ཡིན་ན་ད་ཟེར་ཟིག་ཡ། ད་ནི་ད་ཁིར་གི་བཤད་རྒྱུ། ད་ཉིན་ཚིག་ཟིག་ད་གཉིས་ཀ་འཇོ་ཟེར། ད་ནི་ད་ཁིར་གི་ལྟ་ཞོར་ནས་དེ་གི་ད་དང་ད་གཉིས་ཀ་ངོ་ཆེ་གང་ནས་ཐུག་ནས་ན་ཁ་མ་ད་དག་ད་ནི་ད་དྲིས་ད་སོ། ད་ཁིར་གི་བཤད་རྒྱུ་ད་སང་ཡང་གཉིས་འཇོ་གོ་གི། ཨ་གཉིས་ཀ་ད་སང་ད་སྡེ་བ་ཟིག་འཇོ་གོ། སྡེ་བ་དེ་ན་ད་ཅང་ཁི་རེ་ཅང་ཧ་གི་ན་འདྲ་ར་མིན། ད་སང་གི་ད་ཚན་པ་འདྲ་ར་དེ་མོ་དེ་ར་མིན། རྒད་པོ་ཟིག་ཡིན། ཨ་ལ་རྒད་པོ་ཟིག་ཞ་ཡི་ཟིག་ཡིན་འདྲ་ར། ད་དེ་བ་དང་ཞ་ཡི་ཟིག་ག་ཡི་གོ་ར། ད་ཞ་ཡི་དེ་ཡིན་ན་མ་ན་གསོད་ཐུབ་ཡི་གོ། དེ་ད་ན་རྒད་པོ་དེ་མ་སི་དེ་ད་ཚོ་བ་གི་ཞ་ཡི་དེ་གསོད་ཐུབ་ར་མི་ཐུབ་ཡི་དེ་མོ་ཟིག་ཡིན་འདྲ། རྒད་པོ་ཟིག་ད་རྒད་པོ་ཟིག་ད་ཡ་མཚན་ཟིག་ཡིན། རེད་དྲ་ད་ཁོ་སོང་ད་དང་ད་བཀོད་པ་ཟིག་མེད་གི། ཞ་ཡི་ད་ད་ཁོ་ད་ལོ་གསུམ་མ་ད་གཏན་ནས་འབུད་གི་འཇུག་མ་ཉན། དེ་གི་ད་དང་ད་ཁྱོད་སོང་ན་རྒད་པོ་དེ་ད་ཁྱོད། ད་རིག་ན་ཐང་མི་རིག་ན་ཐང་། ག་དེ་རིག་ན་ཆོག་གི་མི་རིག་ན་ཆོག་གི། རྒད་པོ་དེ་ར་ཞ་ཡི་གཉིས་ཀ་མ་ནི། ད་ཉིན་དཀར་ཟིག་སོང་ན་ད་ཡུལ་ན་ར་ཅང་མེད་ནི་དེ་མོ་ཟིག་ཡིན། ད་ཁིར་ཚང་གི་ཡུལ་གི་མྱི་རིགས་ཀ་ཡར་འབུར་མར་འབུར་དེ་ད་དང་ནི་ད་དེ་གི་ད་དང་ལས་ཀ་ར་དེ་མོ་ད་ལས་གི་འཇུག་ད་རྒད་པོ་དེ་ཞ་ཡི་ད་སྲུང་ཡི་ད། དེ་དང་ད་ཡིན་ན་མིན་ན་རྒད་པོ་དེ་ཞ་ཡི་ད་གསོད་གི་མ་འཇུག་ན་རྒད་པོ་དེ་ར་གསོད་དགོས་ནི་རེད། དེ་གི་ད་དང་ད་གཉིས་ཀ་སོ་ལ་གཏོང་ར་ད་འདི་གི་ད་དང་ཡོད་ཟེར་གི། ད་ནི་ད་ཁིར་གི་ར་ད་ཡ་མི་སི་ར་ཆི་ཟེར་གི་ད་ཡ་ཟེར་དང་ཟིག་ཡ། ད་ནི་ད་ཡ་ཟེར་རེ་ད་དང་ནི་ད་ཁིར་གི་ཡང་དེ་གི་ད་དང་ལག་མགོ་གི་བཟུང་བ་ད་དང་ཅི་ཁོ་ལག་མགོ་ནས་བཟུང་བ་དང་ད་ཨ་གཉིས་ཀ་སྐད་ཅིག་དེ་ཉིད་ལ་ད་བ་གི་ས་དེ་ཐོན་འཇོག་ག་ཟེར། ད་བ་གི་ད་ས་ཆ་ཆི་མོ་ཟིག་ནི་ན་དེ་མོ་ད་ཁིར་གི་བ་གི་ད་གཏན་ནས་ད་རིག་གི་འདྲ་འདྲ་ད་མི་འཇིག་གི་ཟེར་གི་ཡ། ཨ་རེ་ད་རེ་རབ་ད་ད་ཁོ་དེ་ར་ད་ཁིར་གི་གཉིས་མ་ཤེས་ཟིག་ད་ཁིར་གི་བ་གི་ཅི་ད་གི་ད་དྲང་མོ་ཟིག་ཡིན་ས་གི་ད་དེ་དྲིན་ཆེན་ཡིན་ནི་གང་ལྟར་ཀྱང་ད་དེ་གི་དོན་དག་ཟིག་སྒྲུབ་ཟེར་དུས་ད་ཚོ་ཡིན་ན་མིན་ན་སྒྲུབ་དགོས་ནི་རེད་ད། ད་ནི་འོ་ནི་ད་རྒད་པོ་ཟིག་ར་ད་ཞ་ཡི་ཟིག་གཉིས་ཀ་མ་ནི་མེད་དུས་ད་ཚོ་ད་ཁི་མི་ཐུབ་རྒྱུ་ར་ཅང་མེད་གི། ད་འདོད་ལི་ད་དང་ནི་ད་རེ་ད་ར་ཨ་ཁུ་ཚངས་པ་གོ་ད་དེ་ལུང་བསྟན་ལྟར་ན་ར་ཡིན་ན་མིན་ན་ད་ཁྱོད་འཇུག་དགོས་ཟེར་རི་ད་དང་བཤད་ལེ་ཡོད་གི་མོ། ད་ནི་ད་ཁིར་གི་ད་གི་དེ་ལག་པ་གི་བཟུང་ད་འོ་སོང་ཟིག་ར་ད་སྡེ་བ་ཟིག་ཐོན་ད་ཟེར་གི་ད་གྲོང་སྡེ་འདྲ་འདྲ་ད་དེ་མོ་ཟིག་རེད་དྲ་ར། མཁར་ཟིག་ར་ད་ཅིག་གི་བ་གི་མཁར་ཟིག་མཁར་ཆེན་ཟིག་ཡོད་གི་ཟེར་གི་གོ། དེ་ད་དང་ད་ཁིར་གི་དེའི་སྟག་ག་དེ་ནི་མ་ནི་ད་ཅིག་མ་ར་ཐག་ཉེ་ས་ཟིག་དེ་མི་ཐུབ་གི། ད་དེ་བ་དང་དེ་དེ་ཟིག་ཁེར་ཁྱིམ་འདྲ་འདྲ་ད་དེ་མོ་ཟིག་རེད་དྲ་ར། ད་ད་ནི་དེ་དང་ག་བ་བཟང་ཡིན་ཟིག་ག་བ་བཟང་ཡིན་འདྲ་ར་ད་ཁིར་ཚང་ན་བྱུང་། མྱི་ར་དེ་མོ་ད་གཅིག་ར་མེད། ད་ཁྱོད་སོང་ར་ར་ཁིར་ཚང་གི་ཡུལ་གི་མྱི་གཅིག་ར་མེད། ད་ཡི་གེ་ཧ་ར་ཧ་ར་སི་ར་སོང་དོ་ནར། ཨ་རེ་མ་རེ་མ་ཡོང་ར་མ་ཡོང་། ད་ཁྱོད་སོང་ན་བ་གི་ཅིག་ཧ་གི་ན་འདྲ་དུས་ཚོད་ན་འདྲ་གཉིས་ཀ་གསོད་རྒྱུ་གི་དུས་ཚོད་འདྲ་དེ་མོ་དེ་ར་ད་ཡོད། ད་དེ་རེད་ད་དང་ད་བཤད་ཟིག་ག་ད་ནི་ད་ཁིར་གི་བ་གི་ཐ་ཁིར་ད་ད་དེ་བ་དང་འོ་སོང་ཟིག་གོ། སོང་ད་དང་རི་གོ་ཤི་མ་ར་ནང་སོང་ཟིག་ད་ཚོ་ད་རྒད་པོ་ཟིག་ག་རང་ལོ་ལོན་ལོ་ལོན་ཟིག་གོ་ཁི་ཟིག་གི་ར་རང་། ཁར་པ་སྙིགས་པོ་ལ་སོགས་པ་ཐམས་ཅད་གོ་ར་དཀར་རོ་དཀར་རོ་རེད། རྩི་བ་ཟིག་ལག་རྟེན་ཟིག་ཁེ་ནི་བཞག་ཡི་ཟིག་གོ་ཁི་ཟིག་མ་ཎི་ཟིག་ག་འཁོར་ལོ་ཟིག་བསྐོར་རེ་ཨེ་ད་དང་འོ་ཁི་ཟིག་གི། ད་རྩིབ་ན་ཞ་ཡི་ཟིག་ཡོད་ཁི་ར་ད་ཨོ་ཧོ་ཧོ་ཧོ་ད་ཡ་མཚན་པ་ཟིག་ད་རེད་ཟིག་ད་ཞ་ཡི་ད་ད་གོ་ད་ད། ཡ་མཚན་པ་ཟིག་ད་རེད། ཨ་རེ་ད་ར་ད་རང་ང་ཁིར་གི་ཐོན་ཚིག་གི་ནི་ད་རྒད་པོ་དེ་ཡ་ཤི་ལེ། ད་ཁྱོད་ཁོང་ཁོ་གཉིས་ཀ་གསོད་གི་ཡོང་ན་ཨེ་ཡིན་ཟེར་གི་རེད། ད་རང་དེ་གི་སྔ་ནས་ཟིག་གི་ར་ཤེས་རེད་ད་གི་ད་རྒད་པོ་དེ་རང་ཁེ་གི་རྒད་པོ་ཟིག་མ་རེད། དེ་ད་དང་ད་ཁོ་ཁྱེད་གཉིས་གསོད་གི་ཡོང་ན་ཡིན་ཟེར། ད་ཁིར་གི་ར་ད་དྲང་མོ་བཤད་དང་ཟིག་ གསོད་གི་ཡོང་ནི་ཡིན་ཟེར་རི་ད་སོ་ད་ཡ་ད་ཅི་སོང་ཁོང་ཉག་གསོད་མི་ཉན། ཨ་ཁུ་མཚམས་པ་གི་ཁྱོད། དེ་གི་ད་དང་ཨ་ནི། ཐུག་ཆ་ཟིག་ཨ་སྟེར་གི་ཟེར་རི་ད་སོ་ད་སྟེར་གི་ཟིག་ཡ་ད་ད་ཡིན་དུས་ད་སོ་འགྲིག་དོག་གི། ཁྱོད་ཁོ་ལག་རྟེན་དུ་ཁྱེར་ར་སོང་། ཁོ་ལག་རྟེན་དུ་ཁྱེར་ར་སོང་། ད་ཞ་ཡི་འདི་བ་གི་གཏན་ནས་ཅི་གསོད་ད་མི་ཉན། ཞ་ཡི་འདི་བསད་བཏང་རི་ད་སོ་ད་གཞུག་ནས་ད་བ་གི་སོང་། ཅི་ཟེར་གོ་ན་རི་དེ་ཐམས་ཅད་གོ་ད། ད་མི་ཧྲ་ནི་ད་དུ་མོ་ཟིག་གི་ལོག་འགྱོ། དེ་གི་ད་དང་ད་ཞ་ཡི་འདི་གཏན་ནས་གསོད་ད་མི་ཉན། ཨ་རེ་ད་ར་ད་ཁོ་ར་ད་ཅི་གསོད་ད་ཐུབ་ནི་མ་རེད། ད་གསོད་ད་མི་དགོས་གི། དེ་དང་ན་ད་ཁོང་གཉིས་ཀ་འདི་ནས་ཡོད་དེ་ག་ན་ད་ཁོང་གི་ཧ་གི་ཚོ་ད་སྔར་བཞིན་དུ་ད་ཁོའི་བ་གི་ཅིག་འདི་མོ་ཟིག་ཡོད་ནོ་ཤེས་ད་བཏང་ཡོད། དེ་དང་ན་ད་ཁོ་ཁོང་གི་འདི་ན་ད་ལ་དུང་ཟིག་ཡོད། ལ་དུང་འདི་ནང་ད་ཧ་ར་འཛུལ་འཇོག་ལ་དུང་འདི་ནང་ཧ་ར་འཛུལ་བཏང་རི་ད་ཚོ་ད་འདི་ནང་ད་ཁོང་ཉལ་འདུག་ས་ལ་སོགས་པ་ཐམས་ཅད་ཁོ་ཡོད། དེ་དང་ན་ད་ཕྱིར་ར་སོང་བ་ད་ཁོས་རྒད་པོ་ར་བསད་བཏང་ཟིག་ད་ཁྱོད་འགྱོ་ཁ་ཁོང་གི་ལྟག་ག་ན་ཧག་ཟིག་ཡོད་ད་ར། ཧག་གོ་ད་བ་གི་ཅི། ཅི་ག་ཡིག་ཐང་ཞིག་གི་ད་ཅི་གསོད་དགོ། སོ་ལ་གཏོང་བ་ནི་ད་འོ་ལ་སོང་ར་ད་ཁྱོད་ཁྱེད་གི་ཁ་ན་ཆག་ལ་སོགས་པ་ཐམས་ཅད་ཁོ་ར་ཡོང་། རེད་ད་ར་ཡང་ཧ་ག་རྩིས་འདེབས་གི་ཞིག་གི་ད་དུ་མོ་ད་གཏན་ནས་ཡིན་མི་ཉན། ད་ཟེར་གི་ཟེར་ད་ནི་ད་ཡ་ཟེར། ད་ཅིག་རང་འདྲེ་ན་འདྲ་དུ་མོ་ཟིག་རེད། དེ་གི་ད་དང་ད་རྒད་པོའི་ལག་རྟེན་ཟིག་སྟེར་གི་ད་ཁྱོད་འདི་དགོ་ལག་རྟེན་འདི་ཁྱེར་ར་སོང་བ་ད་དང་འདི་རྒད་པོ་བསད་ནི་མ་ཟེར་གི་ནི་ད་ལག་རྟེན་ནི་བ་ལས་ཁོའི་ལག་གི་བླངས་བཏང་ཨ་ཟེར། དེ་གི་རྡོ་ལ་གཏོང་བ་ཤོད་ཟེར་ར་ད་ཡ་ཟེར་ར་ད་ཁིར་གི་ད་ནི་བ་ལས་ལག་རྟེན་ད་ར་ཁྱི་འབོར་མ་ནི་ཐ་ཀིར་ད་ཅི་ཁྱེར་རེ་འཇུག་གོ་ཟེར་གི་ཟེར། ད་ནི་ད་ཁིར་གི་ཡ་ཟེར་དང་ཟིག་ཡ་ཟེར་རི་ད་དང་ནི་ད་རྒད་པོ་ད་གང་ནས་གསོད་ཐུབ་ཀྱི་དུ་མོ་ལོ་ལོན་ཟིག་ག་ད་ཡ་མཚན་པ་ཟིག་ད་རེ་རང་ཡང་གདན་དཀར་ཟིག་གི་སྟེང་ནས་ཙོག་དང་ནི་མ་ཎི་ཟིག་སྐོར་རི་ཐོག་ཁི་ར་ད་ད་རྩིབ་ན་ཞ་ཡི་ཟིག་ཉལ་ཡི་ཞོག་ཁར་ཞ་ཡི་ད་ད་རང་ཁི་གི་ཞ་ཡི་ཟིག་ད་མ་རེད། ད་ཁིར་གི་ནི་གི་སྟེར་ར་ད་ད་འདི་རྒད་པོ་དེ་དེ་གི་ག་ཡོད་ཁི་ར་ད་ཐོག་གི་བ་གི་ཅིག་གོན་རྒྱུ་ལ་སོགས་པ་ཐམས་ཅད་གོ་ར་ད་ཅིག་ཞ་ཡི་ད་ཅི་དེ་ཞོག་ནོ་ད་རེ་ཡི་གི་སེ་རུ་འདྲ་འདྲ་ད་དུ་མོ་དག་དག་རེད་ཟེར་གོ་གི་ཡ། ད་ལྟར་དེའི་ཚ་དེ་ད་རྒད་པོ་དེ་ད་ཞ་ཡི་དེ་ཁྱེར་རེ་ནི། དེ་གི་ད་དང་ད་མ་དང་འཁོར་ལོ་ཁྱེར་རེ་ད་ཁིར་ད་ཡོང་དོང་ནང་བ་ད། ཡོང་དོང་ནང་སོང་ཟིག་གི་ནི་ད་ཅི་ཁ་ཤོ་ལ་གཏོང་ཟིག་གི། ད་ད་ཁིར་གི་ཁ་ཆ་བཏང་ཟིག་ཡ། ཁ་ཆ་བཏང་ནི་ད་རྒད་པོ་དེ་བཤད་ནོ་ལྟར་ད་ད་གི་ལག་རྟེན་དེ་ཚོ་བཟུང་། དེའི་ཧ་ཅིག་གི་ནི་ད་ཁིར་གི་སྟག་ག་བོ་བཏང་ཟིག་སྟག་ག་བོ་དེ་ད་ཚོ་ད་ཁིར་ཚང་གི་སྒོ་གི་ད་མར་ཅོ་ཐག་ཐག་གོ་ད་ན་ད་ད་གི་ཟིག་གོ་སོག་གི། ད་ཧག་དྲུག་ཟིག་ན་ཟིག་ད་ད་ཧག་ཟིག་ད་དུ་མོ་ཟིག་ད་གི་ད་རང་དེ་ན་ད་ད་དུ་མོ་ཟིག་ཡིན་སོག་གི། ད་ད་གི་ཟིག་གོ་ཁི་ཟིག་གི། དེའི་ཚ་ལ་ད་ཁིར་གི་ཤེ་ཤི་ཡི་གོ་ཏོ་ལི་ད་བཏང་ནི། ད་ཅང་ངི་ཁ་རི་ཁ་ཞིག་རྒྱབ་རི་ད་ཚོ་ད་ཧག་ཟིག་ནོ་ད་རང་ཁ་མ་ད་ནི་བཞག་ཡང་དང་སོག་གོ། ད་ནི་ད་ཅི་གི་ཁ་ར་དུ་མོ་དེ་ད་ཆག་ན་ད་དུ་མོ་དེ་ར་སྐྱེ་བོ་སོག་གི། ད་ནི་ད་ཁིར་གི་ཐ་ཁིར་ད་ད་འོ་སོང་ཟིག་ད་གི་ཁིར་གི་ནབ་ཕྱི་ལོག་སོང་། སོང་རི་ད་ཚོ་ནབ་ཕྱི་གི་ས་ཁུ་ད་ན་ད་གི་ད་དང་སོང་། དེ་ད་དང་ད་ཅི་ཨག་སི་ཟེར་རི་ད་ཚོ་ད་ཁི་ས་དང་ཟེར། ས་དང་ཟེར་རི་ད་ཚོ་ད་ཅི་དེ་ཟིག་ག་རྡོ་དྲ་ཨ་ནི་ཀ་བ་ཟང་གི་ཆམ་ཞིག་ག་ཅིག་ད་ར་ཅི་དེ་ས་ལི་ཡོང་ནི་ན་མེད་ནི་ན་ཤི་ཡོང་ནི་ན་མེད་ནི་ན་ད་ཤེས་ནི་ཟིག་གི། ད་ནི་ད་དངོས་ནས་དེ་རི་ད་དེ་ཡ་ད་དག་སེལ་མེད་དི་ད་ཚོ་ད་དེ་བ་ཟང་གི་མྱི་ཐམས་ཅད་གི་སེ་སེ་ལོང་ལོང་ཨེ་ཀྱི་མ་རུང་། ཡ་ད་དེ་འདུག་མེད་ད་ཤེས་རྒྱུ་ཡིན་ནོ་ད་ཁོ་ཐག་ཡིན་ནོ། དོན་དུ་དེ་ད་དང་ད་ཁིར་གི་ད་ཉིན་གར་དེ་ད་སྐྱག་གི་བཏང་ཟིག་ཨ་རེ་ད་ར་གང་ལྟར་ཀྱང་ད་ཁིར་ཉ་ད་ནི་ཨ་ད་ལི་ད་དེ་ད་ཚོ་ད་བར་ཚུགས་ཡ་ད། ད་དེ་བ་ཟང་གི་ཉེར་ག་ར་ད་གཅིག་རྗེས་གཉིས་མཐུད་ལས་ད་ཧ་ནི་ངོ་ཚིག་ནས་སྟེ་རི་ད་ཚིག་ར་ད་དོན་དང་ད་ཟེར་ཡ། དོན་ནི་མ་ཟེར་གི་ནི་ད་བར་ཚིག་ད་རང་ད་སེ་སེ་ལོང་ལོང་ཟིག་ད་ཡི་གོ་གི་ཟེར་གི་ར་ར། ད་སྟག་དཀར་གྱི་གོ་ན་ནང་དཀར་གྱི་གོ་ན་ད་རང་ང་ཅིག་ཡ་མཚན་ཟིག་ད་ཡི་གོ་གི་ཟེར། དེ་ནི་ད་ཉེ་ར་མང་མང་ཟིག་ན་ནང་ཐོན་ཅིག་གོ་ཤེས་ར་འོང་རྒྱུ་གི་ད་དང་ཟིག་རེད་ད། དེའི་ཚ་དེ་ད་ད་ཁིར་གི་དགའ་དང་ད་ཟེར་ཡ། དགའ་དང་ད་ཅི་གོ་གོ་ཟིག་གོ་ད་ངེས་ངེས་ཟ་ལ། དེ་གི་དང་རི་ད་ཚོ་ད་འགྲིག་གི་ད་དང་འོ་ཁུ། ཨ་ནི་ག་ཤེས་ར་འགྱུར་ར་ར། ད་ཨ་ནི་ག་བ་གི་ཚང་ཨ་ནི་ག་ད་བ་གི་ཚིག་ཇེ་བཙུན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 ་དེ། དེ་ཡི་ད་ཚོ་ད་ཨ་ནི་ག་རི་དེ་གཅིག་ག་ར་ད་བཀོད་པ་མེད་ན་ད་མ་ཚིག་ད་ཨ་ནི་ག་ལོག་འགྱོ། ད་ཟིག་ཚིག་དོ་ངོ་མ་ཤ་རེ་སོང་ན་རྒད་པོ་དེ་ད་ཐམས་ཅད་ཀུན་མཁྱེན་ནི་དང་ནི་མ་ཚིག་ག་ནི། ད་ཉང་གར་དེ་དེ་གི་ད་དང་ཡོང་རྒྱུ་ད་ར་ཤེས་རེ་ནི། ད་དོན་དག་གི་བརྒྱུད་རིམ་ཐམས་ཅད་ཀུན་ད་ཁིར་ཚང་གི་ཡུལ་ཐམས་ཅད་ཀུན་ཤ་རེ་དེ་གི་ཡིད་ཚིག་གོ་སོག་དེ་གི་ད་དང་ནི་ད་ད་གི་དེ་ལྟེ་རི་ད་སོང་ར། ད་རྒད་པོ་དེ་ས་རི་དང་ནི་ཚིག་ག་འདྲ་འདྲ་ས་དང་ནི་ཚིག་ག་འདྲ་འདྲ་ད་དེ་མོ་དེ་ཡོད་སོག་གི་ཧ་ར་དེ་ཚིག་གི་ནི། དེ་མོ་ཡོད་ས་གོ་གོ། དེའི་ཚ་ད་རི་ད་ཚོ་ད་གཉིས་ཀ་ད་ཕྱིར་གོ་རི་སྐད་ཅིག་དེ་ཉིད་ལ་འོ་སོང་ཁིར་གི་བ་ཁག་གཉིས་ར་མ་ཤེས་ཟིག་ད་ཁིར་གི་ཅི་ད་གི་དྲང་མོ་ཟིག་རེད། དེ་ད་དང་ད་ཁི་ལག་རྟེན་འདི་ཁྱེར་ནས་ཡོང་གི་ཟིག་གོ་ར་ར། ད་ཁི་འདི་ཁྱེར་ར་ཡོད་ར་འཇུག་ཟིག་ད་ད་ཁྱེར་གི་ས་ཟིག་གི་ཟ་གི་ར་བ་གི་ད་ཉ་དེ་མོ་དེ་ད་བ་གི་མཉམ་མི་འཇོག་གོ་ཟིག་ད་ནི་ད་ཁིར་གི་ལག་རྟེན་གོ་ཁྱེར་ཡོད་བ་སོང་ཟིག་ཡོད་སོང་ད་དང་ནི་ད་ད་ཁིར་གི་ད་འཇོག་འདུག་མང་གི་ཟིག་གི་ཡ། འགྱོ་འདུག་ར་མང་གི་ར་ད་དོན་དག་ར་ད་ཇེ་མང་ཇེ་མང་ར་འགྲོ་འགྱོ་གི། དེ་ཧན་ཅིག་གི་ནི་ད་དགོང་མོ་ཟོ། ད་གཉིས་ཀ་ག་ཡི་དོ་དེ་བ་གི་མྱི་གི་ཚོ་ད་རིགས་སུ་ཏག་ཏག་གོ་ནི་དེ་གི་ད་དང་བ་གི་འཇིགས་སུ་རུང་བ་ད་དུ་མོ་དེ་གི་སྤྲོད་དེ་ནི་དགོང་མོ་འོ་འགྱོ་གི་འོ་འགྱོ་གི་ར་ར། སྐབས་དེ་རི་ད་ཚོགས་སྡེ་བོ་ནང་ནས་བ་གི་དོན་དག་དེ་ག་འདྲ་མིན་སྣ་ཚོགས་ད་དུ་མོ་དེ་དེ་ར་དེ་ར། མི་བྱུང་གི། མི་བྱུང་གི་ཟིག་རེད། ད་དང་ད་བ་གི་ཟོག་གསོད་རྒྱུ་འདྲ་འདྲ་མྱི་གསོད་རྒྱུ་འདྲ་འདྲ། ད་དེ་མོ་དེ་མི་བྱུང་གི་ར། དེའི་ཧ་རི་སུན་ཞིག་གི་སྡེ་བ་དེར་ད་ནི་ད་ཀྱག་གི་ཙ་གེ་ཙི་གེ་ཡོད་ན་ད་དེ་མོ་རེད་ད་ར། ད་ཕྱིར་ར་ཡོང་ད་དང་ད་ཁིར་གེ་ཅིག་ཁིར་གེ་ཕྱིར་ར་ཐོན་བཏང་ན་ད་གཉིས་གི་ཅིག་ལར་ད་གཉིས་གི་ཁ་ལ་འདྲ་འདྲ་ཡེ་རེད། ཡེ་རེད། ད་དང་ད་ཀྱི་བ་གི་ཅིག་ད་ཁ་ཐག་ཉེ་གི་ར་དེ་ར་དེ་མོ་དེ་ད་གནོད་ད་གཏན་ནས་སྐྱེལ་མི་ཉན་གི་ཟིག་རེད། དེ་གི་རེད། ད་ཚོ་ད་ཁ་མེད་གི་ཟེར་གི་ཡ། ད་དེ་བ་གི་གནོད་གི་སྐྱེལ་གོ་ནི་མ་རེད་ར། ད་ཁོ་རང་ཞིག་གི་ད་འདི་མོ་ཟིག་ཡིན་དར། རེད་ད་ར། ད་ད་གི་ད་བ་གི་མགོ་ལོག་ར་གི་ར་མི་ཐང་ད་ཅང་གི་ར་ད་མི་ཐུབ་ན་དེ་མོ་ཟིག་ཡིན། ཅང་གི་ར་མི་ཐུབ་ན་དེ་མོ་ཟིག་ཡིན། དེ་གི་ད་དང་ད་བ་གི་ཁྱོ་ཡིན་ན་ར་ད་བ་གི་རི་དེ་གི་ནང་ནས་མགོ་ཆོག་ག་སོང་ར་ཆོག་ག་ག་དེ་བ་གི་ཁྱོ་ཅིག་དོན་དག་འདྲ་མིན། དེ་མོ་ཟིག་ར། ད་ཁྱོ་བ་གི་ཆི་ཟིག་ཡིན་ན་ར་ད་ཁྱོ་མྱི་ཟིག་ག་བ་གི་ཅིག་ཐལ་མ་ཐལ་ཟིག་ཡིན་བཏང་དུས་ད་ཚོ་ར། ད་ཁྱི་ཁོ་ཤོ་ལ་གཏོང་ར་ད་ཁྱི་བ་གི་སྐད་ཅིག་དེ་ཉིད་ལེན་འཇོག་ད་ས་འཇོག་ག་ཟིག་ཡིན་ན་ད་དེ་མོ་དེ་ཡེ་ས་གི། དེའི་ཚ་དེ་ད་བཟའ་ཟླ་གཉིས་ཀྱིས་ཡ་ད་མ་འགྲིག་ཟིག་ད་གང་ལྟར་ཀྱང་ད་འདི་ཨ་གཉིས་ཀ་གོ་བསྡུར་གོ་ད་ངས་ཅིག་ཅན་འདིར་ཨ་གོ་ཞིག་གོ་ཞིག་དག་ད་ཡ་མཚན་ཟིག་གི་ལོག་གི་བཞག་དང་མི་ད། དེ་བོ་ནང་གི་ད་རྒན་དར་གཞོན་གསུམ་ཚང་མ་གི་ར་ད་ད་བར་ད་ཨ་གཉིས་ཀ་ཞིང་ཁ་བ་ཁ་ཆག་ར་དེ་མོ་དེ་ར་མང་ནི། དེ་ཧ་ཅིག་ག་ནི་ད་སྡེ་བ་ནང་གི་མྱི་སུ་དང་སུ་ཡིན་ན་ར་ཨ་གཉིས་ཀ་ཁྱི་དག་གི་བཀུར་ན་ད་དེ་མོ་ཟིག་ད་ཡ་མཚན་ཟིག་ད་རེད་ད་ར། ད་གང་ལྟར་ཀྱང་ད་གི་ནི་ད་འདི་དོན་དག་ར་ད་ཡ་མཚན་པ་དག་དག་བཟོ་གི་ར་ར། ད་གཉིས་ཀ་ད་དག་གོ་ད་གི་སྒྲུབ་བཏང་ནི་ར། སྒྲུབ་བཏང་ནི་ར་ད་འདི་བཙུན་པ་དག་གོ་ད་ཆི་ཟིག་དག་གོ་ཡིན་ནི། ད་ཟེར་གི་ཟེར་ཡ། དེའི་སྐབས་དེ་རིང་ད་ཚོ་ད་ད་སང་ཉིན་ཚིག་ཟིག་ཡང་ཁོ་དོན་དག་ཟིག་སྒྲུབ་རྒྱུ་ཡོད་ཟེར། དོན་དག་ཟིག་སྒྲུབ་རྒྱུ་ཡོད་ད་ར། ད་དོན་དག་འདི་དག་གོ་འདི་ད་ཨ་གཉིས་ཀ་སོང་ན་ད་དུས་དེ་ཟིག་འགོར་ར། དུས་དེ་ཟིག་འགོར་ར་ར། ད་ཨ་གཉིས་ཀ་ད་ར་ད་ནི་འདུག་ར་སྒོ་དུས་དེ་ཟིག་འདུག་གོ། ད་ཧན་པ་ཧ་ནི་སུར་ནི་ནི་ད་དེ་ད་བཏང་ཡ་ནི། སྐབས་དང་བསྟུན་ནི་ད་བཏང་ད་ཡིན་ན་མིན་ན་ཁྱོད་སོང་ད་བཏང་ཡ་ནི། ཡང་ཁྱེད་རོགས་ཡེ་གོ་ནི། ད་དོན་དག་འདི་གྲུབ་སོང་རི་ད་ཚོ་ད་ཨ་གཉིས་ཀ་ད་ས་གང་ང་སོང་ན་ཆོག་གོ། ད་འདི་ནི་ད་རི་དེ་ཟིག་ཡོད་ལ་འོ་སི་གོ་རི་རྒྱང་གྲགས་རྒྱང་གྲགས་གི་རག་ནི་འོ་དེ་ད་ཨ་གཉིས་ཀ་ཐམས་ཅད་གོ་ད་ཨ་གཉིས་ཀ་དབང་འཇོག་ནི། ད་དེ་མོ་ཟིག་ཡིན་ཟིག་ཐམས་ཅད་གོ་ད་ཨ་གཉིས་ཀ་དབང་འཇོག་ནི་དེ་མོ་ཟིག་ཨ་གཉིས་ཀ་དབང་ནི་མི་ཚིག་གི་ནི་ད་ཨ་གཉིས་ཀ་ད་རང་ཚོ་ལ་གི་གཞན་པ་སུ་དང་གང་ཟིག་ཡིན་ན་ར། ད་ཟིག་ཟིག་ད་ནི་འོ་ལི་ད་ད་ཉི་མ་གཅིག་དེ་མོ་ཟིག་འགོར་ཟིག་གི་ད་ཨ་གཉིས་ཀ་ད་འགྱོ་ཟིག་རེད། ད་དང་ད་འགྱོ་གི་ཟིག་གི་སྐབས་དེ་རིང་ད་ཚོ་ད་རྟ་ར་ཞོན་གི་མི་འཇུག་གི། རྟ་ར་ཞོན་གི་མི་འཇུག་ནི་མི་ཚད་གི་ནི་ད་ནང་རིགས་སྔ་སེ་ཟིག་ག་ད་ཆ་ཡི་ནང་ཇ་ཟིག་འཐུང་བཏང་ཡིན། ད་ར་རྙིང་ནང་དུ་ནི་ད་ཆ་ཡི་ནང་ཇ་འཐུང་གོ་གི་རེད། ནང་ཇ་འཐུང་གོ་ནི་ར་ར་རྙིང་དུ་ནང་དུ་ནི་ནང་ཇ་ཟིག་འཐུང་གི་ད་དེ་ད་ཚོ་ད་ད་གཡོག་པོ་གཡོག་མོ་ཐམས་ཅད་གོ་ད་རང་རང་ས་སོང་ཟིག་རེད། བཤད་བཏང་ཡིན་ནི་ད་གཡོག་མོ་ཐམས་ཅད་གོ་ར་ཧ་ར་སི་ར་བུད་སོང་ཟིག་བུད་སོང་ནོ་སྐབས་དང་བསྟུན་ནི་ད་དང་ད་ཁིར་གེ་བཤད་རྒྱུ། ད་ཁྱེད་ཀྱི་ཐོག་ཀྱི་ཐོག་པ་དོ་ལ་གཏོང་བ་ཀ་ཤི་ར་ད་གཉིས་ཀ་འགྱོ་ཟེར་གི། ད་ཁྱེད་བུ་ར་ཁུར་དགོ་གི་ད་སང་ད་ཟེར། ད་ནི་ད་བུ་ཁུར་གི་ཟིག་གི་ན་རང་ཀྱི་འདོག་གི་བཞག་དེ་ད་དང་ད་རང་སྐད་ཅིག་དེ་ཉིད་ལ་ད་ཁིར་གི་ལག་འགུག་བཟུང་ད་བུད་སོང་ད་ཁྱོད་གཉིད་ཙམ་ཟིག་ཟིག་ནས་སོག་གི་ཡ། ད་ནི་ད་ཁིར་གི་གཉིད་ཙམ་ཡིན་ད་ཟིག་བར་སུ་ད་ཁིར་གི་འདང་ཟིག་རྒྱག་ཡིན། ཡིན་ན་མིན་ན་ཁི་ཅིག་ལྟ་ད་གོ་གི། ད་རེས་ད་ཚོ་ཟིག་གི་ཁི་བ་གི་ལྟས་ཡོད་ནི་མ་རེད། ད་བ་གི་མ་ལྟས་ད་དང་གཉིད་ཙམ་ཡིན་གྱི་ཁི་ར་བསྡད་འདི་ད། ད་འདི་ཆི་མོ་ཟིག་ཡིན་ནི་ན། ད་འདོད་དེ་ད་དང་ནི་ད་བ་གི་གོ་བ་གི་ཆི་མོ་ཐག་རིང་ཟིག་ག་སོང་ན་ཆ་རྒྱུ་ན་ད་དེ་མོ་དེ་མེད་གི་མོ་འདི་ཆི་ཟིག་ཡིན་ནི་ན། ད་འདོད་དེ་ད་དང་ནི་ད་ཁིར་གི་ཡིན་གི། དེ་ད་དང་ནི་ད་ད་ཁིར་གི་གཉིད་ཤེས་ན་འདོད་དང་ཟིག་གཉིད་ཤེས་ན་འདོད་རེ་ད་དང་གཉིད་ཅིག་ཤེས་རེ་ད་ཚོ་ད་ཨོ་ཧོ་ཧོ་ཧོ། ད་ཁིར་གི་ད་རང་ཤེས་གི་འཇིགས་སུ་རུང་གཅན་གཟན་ཟིག་ག་ད་ཅིག་ཞོན་ནི་ཟིག་འདྲ་ཟིག་ད་ཁིར་གི་དེ་གི་ད་ཁིར་གི་ལོག་པ་ད་མི་ད་ནོ་དེ་རུང་ངོག་མ་འགོ་དེ་ག་བ་གི་ཅིག་འཇའ་རེ་ནི་དེ་གི་ད་དང་ད་འགྱོ་གོ་གི་ར་ར། ད་ཤེས་ས་ཆ་ས་ཆ་ནས་འགྱོ་གོ་རེ་ད་ཚོ་ད་བདང་འགྱོ་གོ་ནོ་ད་རང་ཅིག་ཡ་མཚན་ཟིག་ད་ཡིན་ཟིག་ཡ། ཨ་རེ་ད་ད་བ་གི་ཅང་ད་ཐམས་ཅད་གོ་ར་ད་གང་ནས་ཅིག་ཤེས་ཀྱི་ད་བ་གི་ལོང་ཁ་གི་ལྟ་ཡི་ད་དང་ད་རང་རང་གོ་རང་གོ་ཆེན་ཕྲན་ཆེན་ཕྲན་རང་ནག་ལོང་ལ་སོགས་པ་ཐམས་ཅད་གོ་ལྟ་བའི་ད་དང་འོ་སོང་རེ་ད་ཚོ་ད་རང་ཅིག་ཡ་མཚན་ཟིག་ད་རེད་ཟེར། ད་རང་ཅིག་ཕ་རིན་འགྱོ་གི་ད་འདི་གི་རེད། དེ་ད་དང་ད་ཁིར་གི་དེ་རིང་ད་དེ་ད་ཚོ་ད་རང་ཅིག་ཆོས་སྡེ་ཆེན་པོ་ཟིག་ག་ད་ཐོན་ད་ཟེར་གི། ཆོས་སྡེ་ཆེན་པོ་ཟིག་ག་རང་ཅིག་ཧ་ར་སྟེགས་སུ་གི་ར་ད་རིག་ན་འདྲ་འདྲ་ད་དེ་མོ་ཟིག་གི་ས་དེ་ཐོན་ད་ར་ད་ས་དེ་ན་ད་ནག་ལོང་ཟིག་ག་ད་ཨ་ཐུར་གི་སྟུག་གོ་ཟིག་ག་ད་བྲག་ར་ར་དེ་མོ་དེ་ར་ཡོད་ས་ད་དེ་མོ་ཟིག་ག་ད་ཁོང་གཉིས་ཐོན་ད་སྐབས་དེ་རིང་ད་ཚོ་ད་ཁིར་གི་བ་གི་གཉིད་ཙམ་ཡེ་དོ་ཁོ་ཡེ་བཏང་ནར། ཡེ་བཏང་རིང་ད་ཚོ་ད་ཡ་ར་ད་གི་གཉིད་སད་ཟེར་གི། ད་ནི་ད་ཁིར་གི་གཉིད་སད་བཏང་རིང་ད་ཚོ་ད་ད་ཁིར་གི་སྟོན་གི་ཟེར་གི་ཡ། ད་སང་ད་ཨ་ནི་ག་ཡིན་ན་མིན་ན་ཁི་ཁྱོ་སྐབས་དེ་རིང་ད་ཚོ་ར་བཤད་ནོ། ས་ས་འདི་ནི་ད་བ་གི་ཅིག་ཅིག་འཇིགས་ཀ་ཟིག་ཡོད། ད་དེ་ག་ཡེ་བཏང་རིང་ད་ཚོ་དེ་ད་ཁོ་ཅིག་མི་ཉན་ཟེར་གོ་ནོ་ད་འདི་རེད། འདི་རེད་ད་ར་ད་འདི་ཨ་ནི་གི་ག་ཡེ་བཏང་རིང་ད་ཚོ་ད་འགྲིག་གི་ད་བཏང་ཡོད་ཟེར། ད་དགོན་པ་ག་ད་དགོན་པ་ཟིག་ག་ད་ཁྱེད་དག་གི་དགོན་པ་ཆེ་པོ་ཟིག་ཡིན། ཡིན་ད་ར་དེ་མ་ཚད་ག་ནི་ད་ག་ད་ཅི་སྟེ་དོ་ད་ར། འདི་ན་ད་བླ་མ་ཟིག་ག་ད་ཡ་མཚན་པ་ཟིག་ཡོད། ཁིར་གི་རྒྱུན་པར་ད་ད་མཚམས་མ་འདུག་ནི་དེ་མོ་ཟིག་ཡིན་ད་ར། ད་ཁིར་གི་མཚམས་ནམ་ཚོད་ལ་འདུག་ན་ད་ཐམས་ཅད་གོ་ད་ཁི་ཆི་གི་སྟག་ན་ར་སྟག་ཐུབ་མ་ཐུབ་གི། ད་ཨ་ནི་གི་ཧན་པལ་སར་འབུད་ཡི་ད་དང་ཨ་ནི་བ་གི་རྟ་ཐུར་འདྲ་འགྲོ་ཡི་གོ་ནི་རེད། རེད་ད་ད་ཁོ་བ་གི་དགོན་པ་འདི་བ་གི་ཐ་ཁ་ཐག་ཉེ་ཟིག་ད་གཏན་ནས་བསྟུན་མི་ཐུབ་ཟེར། རེད་ད་ད་ཡ་མཚན་ཟིག་ད་ཁིར་གི་མཚམས་ཁང་ཡོད་ས་དེར་དེ་ད་མཐའ་འཁོར་དེར་དེ་བ་གི་ཅིག་འགྱོ་ས་འགྱོ་ན་འགྱོ་ཐུབ་ན་འདྲ་འདྲ། ད་ཁོ་ཅིག་དེ་མོ་ཟིག་རེད། རེད་ད་ད་ཡིན་ན་མིན་ན་ད་ད་ཁོ་ད་མཚམས་མ་འདུག་རོགས་ཁོ་ད་ཨ་ནི་གི་སྒུག་གི་ད་འདུག་གོ་ཟེར་གི། ད་ནི་ད་ཡ་ཟེར་རྒྱུ་མོ་ནི་བཀོད་པ་གང་ན་འོ་ཅི། ད་ཁིར་གི་རོགས་ནས་འགྲོ་བའི་ད་དེ་ད་ཚོ་ད་ང་ཅང་འདུག་ཤ་དགོ་ན་ནོར་ཤ་དགོ་ན་དེ་ཧ་ཅིག་གི་ནི་ད་རང་ཀོ་རེ་རྩམ་པ་ལ་སོགས་པ་ཐམས་ཅད་གོ། ཞུ་འོ་མ་ནས་འོ་དེ་ད་ཆི་ཟིག་དགོ་ན་ད་དེ་གི་རང་སྐད་ཅིག་དེ་ཉིད་ལ་རང་ཁྱེར་རེ་ཐོན་ཆོག་གོ། ད་ཁིར་གི་དོ་གོ་ད་རང་ཁྱི་ཐག་ཟིག་ད་རེད་ཟེར་གོ།